གང་གསན་བྱ་དམ་པའི་ཆོས་རྣམས་རང་གཞན་གྱི་དོན་ཕུན་སུམ་ཚོགས་པ་འགྲུབ་པའི་དགོས་པ་དེ་ལྡན་གྱི་གཞུང་ལུགས་འདི་ཉིད་སྟོན་པའི་གསུང་སོར་རྟོག་ཡེ་ཤེས་ཀྱི་རང་གཟུགས་ནི་སངས་རྒྱས་སྣང་བ་མཐའ་ཡས་ཏེ་གསུང་སྲས་ཡིད་ལས་སྐྱེས་ཀྱི་རང་ལུགས་ཐུན་མོང་མ་ཡིན་པ་སྐུ་ལྔ་ལྷུན་གྲུབ་ཀྱི་དཔལ་ལྡན་རྒྱུད་བཞི་ཞེས་ཡོངས་སུ་གྲགས་པ་འདི་རེད། ལྟ་བ་ཐུགས་ཀྱི་རྒྱུད་ནི་ས་བོན་འདྲ། འདི་ལས་མ་སྐྱེས་སོར་སྲིད་ཡོད་མ་ཡིན། ཞེས་གསུངས་པ་ལྟར་སྟོན་པ་སྨན་གྱི་བླ་མའི་ཐུགས་ཆོས་དབྱིངས་ཡེ་ཤེས་ཀྱི་རང་གཟུགས། སངས་རྒྱས་མི་བསྐྱོད་པའི་གསུང་ལས་བྱོན་པའི་རྩ་བ་ཐུགས་ཀྱི་རྒྱུད་དེ་མདོ་ནས་ལེའུ་དྲུག་གི་བདག་ཉིད་ཅན་འདི་ནི། སྲོག་བྱེད་ཐམས་ཅད་ཀྱི་དཔེ། ས་བོན་ལ་དཔེ་བླངས་ནས་འཆད་པའི་ཐོག་མར། རྒྱུད་བཞི་ཀའི་གླེང་གཞི་ནས་འགོ་རྩོམ་པ་ཡིན། འོ་ཡ། ད། དཔལ་ལྡན་རྒྱུད་བཞིའི། ཐོག་མ་བོ་རྩ་བ་ཐུགས་ཀྱི་རྒྱུད་འདི་ཡིན་ནི་རེད། རྩ་བ་ཐུགས་ཀྱི་རྒྱུད་འདི། གསུང་བ་བོ། སྟོན་པ་སྨན་གྱི་བླ་མའི་ཐུགས་ཆོས་དབྱིངས་ཡེ་ཤེས་ཀྱི་རང་གཟུགས། དྲང་སྲོང་ཡིད་ལས་སྐྱེས། སངས་རྒྱས་མི་བསྐྱོད་པ། དེའི་གསུང་ཡིན་ཟེར་གི། རྩ་རྒྱུད་ཆོས་སྐུའི་ལུང་ཟེར་ནས་ད་འདི། རྒྱུད་ཐམས་ཅད་ཀྱི་ནང་གི། ད་དང་པོ་ཐོག་མ། དེ་འདི་དག་གི་འདི། རྩ་རྒྱུད་ཆོས་སྐུའི་ལུང་འདི་མེད་ན་སྲོག་བྱེད་ཐམས་ཅད་ཀྱི་ས་བོན་མེད་ཀ་ལྟ་བུ་རེད། ད་འདིའི་ལྟར་མང་ཞིག་འདུག་གོ་ནི་རེད། སྤྱིར་ན་ང་ཚོ་བོད་ཀྱི་གསོ་རིག་ག་ཆི་བྱ་རྒྱུ་ར། སྤྱིར་བཏང་གི་འཇིག་རྟེན་གྱི་ཁམས་ཡོངས་སུ་རྫོགས་པ་ན་གསོ་རིག་ཡོད་ཚད་པོ་གཞུང་འདི་གང་གི་ལྟ་ན་ཧ་གོ་ནི་རེད། རྩ་བ་ཐུགས་རྒྱུད་ཀྱི་ལྟ་ན་ཧ་གོ་ནི་རེད། རྩ་བ་ཐུགས་རྒྱུད་ཀྱི་ལྟ་ན་ཕབ་བཏང་ན་ད། རྩ་བ་ཐུགས་ཀྱི་རྒྱུད་འདི་ལས་མ་སྐྱེས་པའི་སྲོག་བྱེད་གཞན་ཡང་ཡོད་ནི་མ་རེད། ཡོད་དོན་ནི་མ་རེད། ཡོད་དོན་ནི་མ་རེད། དེའི་ཁོ་གི་རྩ་བ་ཐུགས་ཀྱི་རྒྱུད་འདི། དཔལ་ལྡན་རྒྱུད་བཞིའི་ཐོག་མ་ཡིན་པའི་ཆ་ནས། དཔལ་ལྡན་རྒྱུད་བཞིའི། ཐོག་མར་དགེ་བ་ཀླད་ཀྱི་དོན་དུ་ད། ད་རྩ་བ་ཐུགས་རྒྱུད་ཀྱི་མགོ་འདི་ནས་འཆད་དགོས། འོ་ཡ། རྒྱུད་བཞི་ཀའི་ཐ་མའམ་བཞི་བ། ཕྱི་མ་རྒྱུད་ཕྱི་མ་འཕྲིན་ལས་རྒྱུད་ཡིན་ཟེར་གི། རྒྱུད་བཞི་ཀའི་མཇུག་དོན་འདྲ་ཡོངས་གཏུག་ཏུ་དེ་ནས་འཆད་དགོས། དེ་གི་ད། སྤྱིར་བཏང་གི། དཔལ་ལྡན་རྒྱུད་བཞི་འདི་ཉིད། ད་གཞུང་ཧྲིལ་བོ་གཅིག་ཏུ་བརྩིས་བཏང་ན། ད་འུ་ཆོས་རྒྱུད་བཞི་བོ་གླེང་གཞི་ད་འུ་ཆོས་འདི་ནས་འདིའི་ཐོག་མ་ནས་གླེང་དགོས། འོ་ཡ། དེ་གི་རྒྱུད་བཞི་ཀའི་གླེང་གཞི་ནས་འགོ་རྩོམ་པ་ཡིན་པས་ཐོག་མར་དགེ་བ་ཀླད་ཀྱི་དོན་དེ་ལ། མཚན་གྱི་དོན་དང་འགྱུར་ཕྱག་གཉིས། ད་མཚན་གྱི་དོན་དེ་ལ། མཚན་བཏགས་པའི་རྒྱུ་མཚན། མཚན་ཇི་ལྟར་བཏགས་པའི་ཚུལ། མཚན་བཏགས་པའི་དགོས་པ། ད་འདི་མོ་ཟིག་གི་སྒོ་ནས་ད་ངས་ཁྱེད་རྣམ་པ་མདོར་བསྡུས་ཟིག་ལྟ་བུ་ཟིག་ད་ས་བཅད་མ་གཏོང་བ་ཙམ་ཟིག་ཁྱེད་རྣམ་པ་ཞུ། མཚན་འདོགས་པའི་རྒྱུ་མཚན་འདི། མདོ་ལང་ཀར་གཤེགས་པ་ལས། མིང་དུ་བཏགས་པར་མ་འཛིན་ན། འཇིག་རྟེན་ཐམས་ཅད་རྨོངས་པར་འགྱུར། དེ་བས་རྨོངས་པ་བསལ་བའི་ཕྱིར། མགོན་པོས་མིང་དུ་བཏགས་པར་མཛད་ཟེར་ནོ་ར་ཞེས་པ་དང་། དངོས་པོ་ཐམས་ཅད་ལ་སྔོན་གྱི་སྒྲ་མི་མཁན་པོ་ཚོ་རེ་གིས་དེ་མིན་ན་མདོ་རྒྱུད་ཀྱི་མྱིང་ཟིག་འདོགས་ནས་ན། དེ་མིན་ན་རྗེས་གྲུབ་ཀྱི་མིང་ཟིག་འདོགས་ནས་ན། མདོ་རྒྱུད་དང་རྗེས་གྲུབ་གང་རུང་གི་སྒོ་ནས་བརྡ་དང་ཐ་སྙད་ལ་བརྟེན་པའི་མིང་ཟིག་མ་བཏགས་ན། ད་དེའི་དོན་རྟོགས་པར་ནུས་པ་ཡིན་ནི་མ་རེད། རྟོགས་པར་ནུས་པ་མ་ཡིན་ནི་གསུངས། དེའི་ཁོ་གི་སློབ་དཔོན་ཆོས་ཀྱི་གྲགས་པའི་ཞལ་ནས། དོན་ཤེས་བྱེད་པ་དག་གི་རྒྱུ། བརྡ་ནི་སྐྱེས་བུ་ལ་བརྟེན་པའི་གསུངས་ནས། དེ་འདྲ་མཛད་ནི་རེད། ཡང་རྣམ་འགྲེལ་ན་ར། གྲགས་པ་བརྡ་ཡི་རྗེས་འགྲོ་ཅན། དེ་ཡི་བརྗོད་འདོད་རྗེས་འགྲོ་ཅན། ཐ་སྙད་དོན་དུ་ཤེས་པ་སྟེ། སྡེབ་སྦྱོར་མིང་དང་སྒྲ་ཆ་བཞིན་ཞེས་གསུངས་ནོ། ས་སྐྱ་པཎྜི་ཏ་གིས་མིང་ཚིག་དེ་དག་སྒམ་པོ་ཡིས་ཐོག་མར་སྦྱར་བ་བརྡ་ཡིན་ལ། ཕྱི་ནས་དཔྱོད་པ་ཐ་སྙད་ཡིན། དེ་ལ་དང་མདོ་རྒྱུད་སྒྲ། དེ་ལ་བརྟེན་ནས་ཕྱིས་ནས་དོན། གཞན་ལ་སྒྲོ་འདོགས་རྗེས་འགྲོ་སྒྲ། དེ་ནས་ད་མཚན་བཏགས་པ་ལ་ཡིན་ད་མིན་ད་དེ་མིན་ན་མདོ་རྒྱུད་ཀྱི་སྒྲ་དེ་ཡིན་རྒྱུ་རེད། དེ་མིན་ན་རྗེས་གྲུབ་ཀྱི་སྒྲ་དེ་ཡིན་རྒྱུ་རེད། མདོ་རྒྱུད་ཀྱི་སྒྲ་དེ་ད་ཁ་ཟས་བཏགས་བཏང་ནོ་དེ་ན་མ་གཏོགས་པའི་དེའི་དོན་ལ་གོ་བ་ལེན་རྒྱུ་མེད་ནོ། དེ་མོ་རྗེས་གྲུབ་ཀྱི་སྒྲ་དེ་ད་དོན་ལ་གོ་བ་ལེན་རྒྱུ་ཡོད་ནོ། དེ་མོ་གི་ཡིན་ཚུལ་གྱི་ད་དེ་མོ་མདོ་རྒྱུད་ཀྱི་སྒྲ་དང་མདོ་རྒྱུད་ཀྱི་སྒྲ་དེ་བརྟེན་ནས་ཕྱི་ནས་ད་དོན་རྟོགས་རྒྱུ་ཡོད་ནོ་ཆ་ནས་སྒྲོ་བཏགས་ཀྱི་ངོས་ནས་ད་རྗེས་གྲུབ་ཀྱི་སྒྲ་དེ་ཡོང་ནོ་དེ་མོ་རེད། རྣམ་འགྲེལ་ལས། འབྲེལ་བ་སྐྱེས་བུས་བྱས་མིན་ན། བརྡ་རིག་མེད་པར་རྟོགས་པར་འགྱུར། དེ་ནི་ད་མདོ་རྒྱུད་རྗེས་གྲུབ་གང་གི་སྒྲ་ཡིན་ན་བརྡ་རིག་མེད་སོང་ན་ སྐྱེས་བུ་ཟིག་གིས་དེ་ཤེས་པ་མིན་ན། བརྡ་མི་མཁན་པོ་ཟིག་གིས་དེའི་བརྡ་དེ་མ་བསྟན་ན། ད་འཇིག་རྟེན་ཁམས་ཀྱི་བརྡ་རིགས་ཐམས་ཅད་མེད་པར་རྟོགས་པར་འགྱུར་ར་གསུངས། བརྗོད་བྱའི་སྟོང་པ་བརྗོད་རྣམས་ཀྱིས། འདི་དེ་མི་ཤེས་ཅིའི་སླད་ཡིན། ཞེས་གསུངས་པ་ལྟར་རོ། ད་མཚན་བཏགས་པའི་ཚུལ་གྱི། མཚན་བཏགས་པའི་ཚུལ་དུ་རྣམ་བཤད་རིགས་པ་གི་ནང་ན་ཡུལ་དང་དཔེ་དང་གང་ཟག་དང་གཞུང་ཚུལ་དོན་དང་ལྔ་ལ་བཏགས་དེ་ནི། མཚན་དེ་ཆི་འདོགས་ནི་རེད་དེ་ན། དེ་མིན་ན། བསྟན་བཅོས་བཀའ་བསྟན་བཅོས་གང་ཡིན་ན་དེ་གསུང་ས་བོ་གི་ཡུལ་ཡིན་ནི་ན། དེ་མོ་ཟིག་ག་བལྟས་ད་ལས། ཡང་བཀའ་བསྟན་བཅོས་དེ་མཚན་འདུག་མོ་རྒྱུ་ན། ཡང་མིན་ན། བཀའ་བསྟན་བཅོས་དེ། ད་ལམ་ཉམས་སུ་ལེན་པ་བོ་རྣམས་ལ། ཉི་མ་དང་ཟླ་བ། སྒྲོན་མེ་ལྟ་བུ་གི་ལམ་གསལ་བར་བྱེད་པའི་ཆ་ནས་ཡང་དཔེ་ལ་བརྟེན་ནས་ཡང་མཚན་འདོགས་རྒྱུ་དཔེ་ཡིན་ན། དེའི་འཕྲོ་ནས་ཡང་ཞི་བ་བོ་གང་ཟག་སུ་ཡིན་ན་ཡང་དེ་ལ་བརྟེན་ནས་མཚན་འདོགས་རྒྱུ་ན་འདྲ། འུ་ཆོ་ཚོ་སྨན་དང་མཚོན་ནས་ཡིན་གྱི་ན་ར། ཡང་པཎྜི་ཏ་ཟླ་བ་ངོ་མཚར་གི་གསུང་ནོ་བསྟན་བཅོས་དེ་ཡང་ཁིར་ཚང་གི་མཚན་བཏགས་དང་ག་ན་འདུག་དེ་མོ། དེའི་འཕྲོ་ནས་བཀའ་བསྟན་བཅོས་གང་གི་གཞུང་གི་ཁིར་གི་ལེའུའམ་སརྒ་གི་གཞུང་གི་ཚད་ལ་བརྟེན་ནས་ད་ལས་མཚན་འདོགས་རྒྱུ་ན་འདྲ། ཡང་དེའི་ནང་གི་དེ་བརྗོད་བྱའི་དོན་ལ་བརྟེན་ནས་ད་ལས་མཚན་འདོགས་རྒྱུ་ན་འདྲ། ད་དེ་མོ་གི་ཡང་ཡོད་ནི་རེད། ད་མཚན་དེ་འདོགས་ན་དེ་མོ་འདོགས་ཚུལ་ཆ་གཅིག་ཡོད་གི། དཔེ་འདོགས་ནི་ཡིན་གྱི་ན་ཡུལ་ལ་བཏགས་ན་འུ་ཆོ་འདི་དང་མཚོན་ནི་ཡིན་གྱི་ན། འུ་ཆོ་གསོ་བ་རིག་པ་འདི་དང་མཚོན་ནི་ཡིན་གྱི་ན་རྒྱལ་སྲས་ཐོ་རོ་ཟོ་དེ་ཐ་ན། ཡང་དཔེ་ལ་བཏགས་ན་ཡང་བདུད་རྩི་ལྗོན་ཤིང་གི་བཟོ་བྱེད་ཁ་ན་འདྲ། ཡང་གང་ཟག་ལ་བཏགས་ན་ཡང་ད་ངས་གསུངས་ནོ་བཤད་ནོ་ལྟར་འགྲེལ་བ་ཟླ་ཟེར་བཟོ་བྱེད་ཁ་ན་འདྲ། གཞུང་ཚུལ་ལ་བཏགས་ན་ཡང་སྲོག་ཤེད་འབུམ་པ་བཟོ་བྱེད་དང་ཁ་ན་འདྲ། དོན་ལ་བཏགས་པ་ཡིན་ན་ཡང་ཕན་པ་ཟས་ཀྱི་མདོ་ལྟ་བུ་ཟེར་ཁ་ན་འདྲ། ད་དེ་མོ་ཡིན་ནི་མཚན་དེ་བཏགས་པའི་ཚུལ་དེ་མོ་ཞིག་ཡང་མཚན་བཏགས་པའི་དགོས་པ་ཆི་མོ་དགོས་ནི་རེད། མཚན་བཏགས་པའི་ད་ཁྱེད་རྣམ་པ་ཁ་སྐད་ངས་ཡིད་མི་ཤེས་གི། ད་ང་ལོ་ལོན་ཚོ་ངས་ཡར་མར་མི་ཡོང་གི་མིན། མཚན་བཏགས་པའི་དགོས་པ་ད་ངས་དེ་ཟེར་མི་ཤེས་གི། མཚན་བཏགས་པའི་དགོས་པ་གཞུང་གི་དབུ་ཞབས་ཀྱི་དབུ་ར་ཞབས་ཀྱི་མིང་མི་འཁྲུག་རྒྱུ། དེའི་འཕྲོ་ནས་གླེགས་བམ་གཞན་དང་མི་ནོར་བར་བཙལ་སླ་བ། དེའི་འཕྲོ་ནས་མིང་ཙམ་ལ་བརྟེན་ནས་བརྗོད་བྱ་རགས་པ་ཞིག་རྟོགས་ནུས་པའི་དགོས་པ་ཡོད་དེ། ད་དཔེ་འདོགས་ནས་ཡིན་གྱི་ན། འདིའི་ནང་ན་ཡོད་ནོ་དཔེ་ཆ་བ་ཏག་ཏག་རེད། བདུད་རྩི་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་གི་རྒྱུད་དེ་ནས་མཚན་བཏགས་བཏང་ན། ངོ་མ་ཤེས་རབ་བློ་ལྡན་གྱི་སྐྱེས་བུ་ཏག་ཏག་རེད། འདི་རྣམ་པ་ཐམས་ཅད་ཀྱི་དེའི་མཚན་དེ་བརྟེན་ནས་ཁྱེད་ངོ་ནས། ད་དཔལ་ལྡན་རྒྱུད་བཞིའི་ནང་དོན་དུ་ཕལ་ཆེར་ཧ་གོ་ཡིན་ཡོང་ཡིན། ད་འདིའི་ནང་ན་འདི་བཤད་གོ་གི་ཡ། ད་རེད། འདིའི་དབུ་ནས་ཞབས་སུ་བསྡུས་པའི་དོན་ད་ཕལ་ཆེར་འདི་མོ་འདི་ཡིན་གྱི་རེད། ཁྱེད་རྣམ་པས་རྟོགས་ཡིན་ཡོང་གི་རེད། དེ་མོ་རེད། ཡ་དེ་བཏང་ན་འུ་ཆོའི་སྐབས་འདི་ནས་མཚན་འདི་ཆི་འདོགས་རྒྱུ་རེད་དེ་ཟེར་ན། མཚན་འདི་འུ་ཆོ་འདི་འུ་ཆོའི་རྒྱ་གཞུང་ལྟར་ཡིན་འཆད་གོ་ནི་རེད། རྒྱ་གར་གྱི་རྒྱ་གཞུང་ལྟར་ཡིན་འཆད་གོ་ནི་རེད། རྒྱ་གར་གྱི་རྒྱ་གཞུང་ལྟ་བུ་ཡིན་འཆད་གོ་ན། མཚན་རྒྱ་སྐད་ལྟར་བཤད་པ། བོད་སྐད་ལྟར་བཤད་པ། སྐད་གཉིས་ཤན་སྦྱར་ལྟར་བཤད་པ། དེ་མོ་ཟིག་གི་གསུམ་གྱི་སྒོ་ནས་དཔལ་ལྡན་རྒྱུད་བཞི་འདི་མཚན་གསོལ་དགོས། དེ་ཡིན་བཏང་ན་དེའི་ནང་གི་མཚན་རྒྱ་སྐད་ལྟར་བཤད་ན་ཆི་མོ་ཡིན་ནི་རེད་ཟེར་ན། ད་དཔེ་འཇོག་ནས་ཡིན་གྱི་ན་རྒྱ་གར་སྐད་དུ་ཟེར་ནོ་གི་རྒྱ་གར་གྱི་དོན་དག་དེ་ད་རྒྱ་གར་ཞེས་པ་དེ་མདོ་རྒྱུད་ཀྱི་སྒྲ་ཡིན་འདི་ནི། ད་མཉན་ཡོད་གནས་བཅས་ཙམ་པ་ཀ། ཝཱ་ར་ཎ་སི་ཡངས་པ་ཅན། རྒྱལ་པོའི་ཁབ་དང་དྲུག་གོ་སྟེ། འདི་ནི་རྒྱ་གར་གྱི་ཡུལ་ངོས་འཛིན་ས་བོ་གྲོང་ཁྱེར་དྲུག་ལྡན་གྱི་ཡུལ་དུ། དེ་རིགས་ཀྱི་སྟོན་པ་ཐུགས་རྗེ་ཅན་ཞལ་བཞུགས་རིགས་ཀྱི་གྲོང་ཁྱེར་དྲུག་ལྡན་གྱི་ཡུལ་དེ་ལ་རྒྱ་གར་ཞེས་ནས་ད་མཚན་འདོགས་ཀྱི་ཡོད་ནི་རེད། ཡོད་ནི་རེད་ད། གྲོང་ཁྱེར་དྲུག་ལྡན་གྱི་རྒྱ་གར་དེའི་མྱིང་ང་རྒྱ་གར་བཏགས་བཏང་ནོ་རྒྱུ་མཚན་ཆི་ཟིག་ཡིན་ནི་རེད་ཟེར་ན། སྤྱིར་བཏང་གི་མདོ་རྒྱུད་ཀྱི་སྒྲ་ཟིག་ཡིན་ཟེར་ནས་བཤད་སོ་སོའི་མང་ཤོས་ཀྱིས་དེ་མོ་གསུང་གོ་ནི་རེད། ཡང་འོར་གི་དེ་མིན། རྒྱ་གར་ཟེར་ནོ་ཐ་སྙད་དེ་རྗེས་གྲུབ་ཀྱི་དབང་དུ་བྱས་བཏང་ན། ད་མཁས་པ་ལ་ལས་རྒྱ་ནག་ནས་ཧ་ར་ལོགས་སུ་གར་སོང་ནི་ཟིག་ཡིན་ཟེར་གི། རྒྱ་གར་དེ་ཟེར་ནི་ཡིན་ཏེ། ད་མཁས་པས་བཤད་ན་ཅི་ཡང་བདེན་རེད་མོ། ད་མཁས་པ་ཟིག་གིས་བཤད་ན་མི་བདེན་ནི་གཅིག་ར་ཡོད་ནི་མ་རེད་དེ། མི་བདེན་ནི་ཟིག་ཡོད་ན་ར་དེ་བདེན་ནི་ཟིག་གི་བཏང་གཏོང་ནི་རེད། དེ་ཁུ་གི་རྒྱ་ནག་ལས་ལོགས་སུ་གར་བས་ན་ཡང་རྒྱ་གར་ཟེར་ན་ཆོག་སོང་། འདི་བལྟས་ན་ར་ད་མཁས་པ་ཟིག་གིས་གསུངས་བཏང་ན་བདེན་ས་ཁུ་གི་འདོད་སྐྱིད་ཡིན་ནི། ལ་ལ་ཟིག་གིས་རི་སྤོས་རྒྱ་དང་འདྲ་བ་ཡོད་པ་བོད་ལས་ཕྱི་རོལ་དུ་བཀར་བས་ན་རྒྱ་གར་ཟེར་ནས། བོད་ཀྱི་མཐའ་སྐོར་ན་གངས་རི་གིས་བསྐོར་ཡོད་ནོ་སྤོས་རྒྱ་དང་འདྲ་བ་དེའི་དེ་ལས་ཧར་ར་ལོགས་སུ་བཀར་ཡོད་ནོ་ཡུལ་དེ་ཡིན་ཟེར་གི། ཡང་རྒྱ་གར་ཟེར་ནི་ཡིན་ཡང་མཁས་པ་ལ་ལ་གིས་དེ་མོ་འདུག་ཡང་མཁས་པ་ལ་ལ་གིས་དེ་མིན། ཕྱིའི་རྒྱ་མཚོ་ཆེན་པོ་ལས་རིང་དུ་གནས་ཏེ། ཕྱིའི་རྒྱ་མཚོ་ཆེན་པོ་ལས་ཧར་ར་ཐག་རིང་ང་གནས་ནས་དེ་ནས་ལོགས་སུ་བཀར་ཡོད་དོ་ཟེར་གི་མྱིང་ང་རྒྱ་གར་ཟེར་ནས། ད་དེ་ལ་སོགས་པ་གཞན་ཡང་བ་གི་འུ་ཚོ་བཟང་བོ་ཟིག་གི་མྱིང་ང་དེ་འུ་ཚོ་བརྡ་རྙིང་ཟིག་ལ་ཇ་སྐར་མ་ཆང་སྐར་མ་ཟེར་ནས། སྐར་མ་ཟེར་ནོ་དེ་སྐར་གདུང་གི་སྐར་ར་བཞག་གི། སྐར་མ་ཟེར་ནོ་དེ་མར་ར་སོང་ན་ར་འུ་ཚོ་ཟས་གི་ནང་ན་ར་ཡོད་ནི་རེད། དེ་བཟང་བོ་ཟིག་གི་དོན་ན་འཇུག་ནི་རེད། དེ་ཁོ་གི་ཡང་ཅིག་ཡུལ་ཁམས་བཟང་བོ་ཟིག་གི་དོན་ན་འཇུག་ག་རྒྱ་གར་དག་གི་དག་ནས་དེ་མོ་དོ་ར་ཡང་ཟེར་གོ་ནི། ད་སི་ཏུ་པཎ་ཆེན་ཡབ་སྲས། གཙུག་ལག་ཆོས་ཀྱི་སྣང་བ་ཡབ་སྲས་གིས་རྒྱ་གར་དེ་དག་གསུང་གི་མེད་གི། དཔེ་འཇོག་ནས་ཡིན་གྱི་ན་རྒྱུན་དུ་ས་ཆ་གོས་དཀར་བོ་གྱོན་ས་གི་དེ་མོ་ཟིག་ཡིན། མྱ་ངན་བྱེད་གོ་ནི་སྐབས་ད་མྱ་ངན་གི་རྟགས་ད་གོས་ནག་པོ་གོན་ནི་དེ་ཚོ་ཡིན་ལ། དེའི་ཁོ་གི་ད་ཁིར་གི་གོན་པ་དེ་དཀར་བོ་གོན་ནོ་ཡིན་ཟེར་གི་ད་རྒྱ་གར་དེ་དག་ནི་ཡིན་ཟེར་ནི། དེ་ལ་ཡང་དགག་བཏང་ན་དེ་ན་རྒྱ་དཀར་མི་ཟེར། རྒྱ་དཀར་ཟེར་ནི་ད་དཀར་དུམ་ཞིག་གི་ཁྱད་ཀྱིས་དེ་ཟེར་ན། དཔེ་འཇོག་ནས་ཡིན་གྱི་ན་རྒྱ་དེ་བཏང་ནོ་གི་རྗེས་འཇུག་གི་ཨ་དེ་རྗེས་འཇུག་གི་མོ་ཟིག་རེད། ད་ལྟ་ར་ཟིག་དཀར་ཟེར་ན་ད་སྔོན་འཇུག་ག་འཇོག་དགོས་ན་སྔོན་འཇུག་གི་ཕོ་ཟིག་རེད། མོ་ཡི་ཕོ་ཡི་མང་མཐའ་དྲངས་ནི་མ་རེད། དེའི་ཁོ་གི་སྔོན་འཇུག་གི་ད་དེ་ཕྱིས་བཏང་ངེ་ནས་ག་ཡིག་དེ་དཀར་དུམ་གི་སྟེང་བཏང་ངེ་ནས་དེ་ཡི་སྟེང་ན་ད་མོ་ཡི་མོ་ཡི་མང་མཐའ་དྲངས་ངེ་ནས་ད་རྟགས་འཇུག་གི་ད་དགོངས་པ་ལ་དགོངས་ཡི་ད་ལས་ད་རྒྱ་གར་ཟེར་ནི་ཡིན་ཟེར་ནི། ད་དེ་སི་ཏུ་པཎ་ཆེན་ཡབ་སྲས་གི་བཞེད་ཚུལ་དེ་མོ་ཟིག་རེད། ད་དཔེ་འཇོག་ནས་ཀྱི་ན་དེ་རྐྱེན་བཏང་ན་རྒྱ་ནག་ར་དེ་མོ་ཟིག་ཡིན་ཟེར་ནི། རྒྱ་ནག་གི་དུས་རྒྱུན་དུ་ཁིར་གི་གོན་རྒྱུ་ནག་པོ་ཟིག་ཡིན། ཡང་མྱ་ངན་བྱེད་གོ་དུས་དཀར་བོ་ཟིག་གོན་བཏང་བ། དེ་ཁོ་གི་ཁིར་དུས་རྒྱུན་དུ་གོན་རྒྱུ་ནག་པོ་ཡིན་ཟེར་གི་རྒྱ་ནག་ཟེར་ནི། ག་ན་རྒྱ་གར་ཟེར་ནི། གཉིས་ཀ་ཡི་རྒྱ་མི་ཡིན་པ་འདྲ་འདྲ་ཡིན། གཅིག་གོ་རྒྱ་དཀར་བོ་ཡིན། གཅིག་གོ་རྒྱ་ནག་པོ་ཡིན། ད་དེ་མོ་གི་བཞེད་ཚུལ་ཡོད་ནི་རེད། དེ་མོ་རེད། ད་གང་ལྟར་བྱས་ཀྱང་འུ་དཔོན་གཡོག་གི་ངེད་ཆོ་དཔོན་གཡོག་པ་དེའི་མདོ་རྒྱུད་ཡིན་སུ་ར་རྗེས་གྲུབ་ཀྱི་སྒྲ་ཡིན་སུ་གི་དབྱེ་བ་ནི་འདི་དག་ཁྱེད་དཔོན་གཡོག་པ་ཞུས་བཏང་ནི་རེད། ད་བྱུང་ཟིག་ད་སྐད་དེ་དེ་རེད། ད་དུང་སྐད་དེ་ད་དེའི་སྐད་དེ་རྒྱ་གར་ན་ལེགས་སྦྱར་སཾ་སྐྲྀ་ཏ་ལྷ་ཡི་སྐད་དང་གཅིག་པྲ་ཀྲི་ཏ་རང་བཞིན་གྱི་སྐད་དང་གཉིས། ཨ་བ་དྷམ་ཤ་ཟུར་ཆག་གི་སྐད་དང་གསུམ། པུ་ཤ་ཏ་ཤ་ཟའི་སྐད་དང་བཞི། སྤྱིར་བཏང་གི་རྒྱ་གར་ན་སྐད་རིགས་མང་གོ་ས་གི་ར་སྐད་རིགས་ཆེན་པོ་ཟིག་གི་བཞི་མིན་ནི་ཡོད་གོ་ས་མེད་གི། དེ་ཡི་སྟེང་ན་སྐད་རིགས་ཆེན་པོ་བཞི་བོ་དེའི་ནང་གི་ལེགས་སྦྱར་གྱི་སྐད་དུ་གསུངས་བཏང་ན་ད། ད་བསྟན་བཅོས་འདིའི་མཚན་ལེགས་སྦྱར་གྱི་སྐད་དུ་གསུངས་བཏང་ན་ད། སྟོན་པ་ཐུགས་རྗེ་ཅན་གྱིས་བཀའ་ཆོས་ཀྱི་འཁོར་ལོ་བསྐོར་ནི་གི་ར་ཀ་ང་ཚོ་མིའི་འགྲོ་བ་གི་གོ་ཚུལ་ལ་ལེགས་སྦྱར་གྱི་སྐད་དུ་གོ་ནི་རེད། དེའི་རྟེན་འབྲེལ་གྱི་ཆ་གི་ད་དེ་མོ་ཡིན། སྔོན་གྱི་གཞུང་གི་ལུས་མཐའ་དག་སཾ་སྐྲྀ་ཏའི་སྐད་འབའ་ཞིག་ཏུ་ཡོད་དེ་ནོ་བརྡ་ཡིན་པས། ད་ད་ལྟ་ང་ཚོ་དཔལ་ལྡན་རྒྱུད་བཞི་འདི་ར་ད་རྒྱ་གར་ནས་རྒྱ་འགྱུར་ཡིན་ནོ་གི་ཆེས་ཁུངས་བཙུན་པར་རྟོགས་པའི་བྱ་བ་དང་། དེའི་འཕྲོ་ནས་རྒྱ་གར་གྱི་སྐད་དུ་ཚུར་ར་བསྒྱུར་བཏང་ནོ་གི་ལོ་ཙཱ་བ་རྣམས་ཀྱི་དྲིན་དྲན་པའི་དགེ་བ། ལོ་ཙཱ་བ་རྣམས་ཀྱི་སྐུ་དྲིན་མིན་ན། སློབ་དཔོན་ཚོའི་རིགས་ཀྱི་སྐུ་དྲིན་མིན་ན་འུ་ཆོ་འདི་ཚུར་ར་འགྱུར་ཡོད་ནི་མ་རེད། ཡང་འུ་ཆོ་རང་སྐད་ལ་མ་འགྱུར་ན་འུ་ཆོ་དེ་གི་རིགས་དཀའ་ནི་རེད། འདི་གི་ལོ་ཙཱ་བའི་དྲིན་དྲན་པའི་དགེ་བ། དེའི་འཕྲོ་ནས་སྐད་ཉུང་ངུ་འདི་མོ་ཟིག་ག་བརྟེན་ནས་ད་ལྟ་ནས་ལེགས་སྦྱར་སཾ་སྐྲྀ་ཏ་གི་སྐད་དེ་ལ་ཡང་བག་ཆགས་འཇོག་རྒྱུ། དགེ་བ་དེ་མོ་ཟིག་གི་དགེ་བ་དེ་གསུམ་གི་སྒོ་ནས་ད་ལེགས་སྦྱར་སཾ་སྐྲྀ་ཏ་ལྷའི་སྐད་ལྟར་དུ་ད་འུ་ཆོས་དཔལ་ལྡན་རྒྱུད་བཞི་འདི་མཚན་གསོལ་རྒྱུ་དེ་མོ་ཟིག་གི། ད་རྒྱ་གར་སྐད་དག་གི་དོན་དག་དེ་ཉུང་བསྡུས་ལྟ་བུ་ཟིག་ཡིན། ཁྱེད་རྣམ་པ་ཅིག་འདུག་ན་དེ་མོ་ཟིག་དེ་ནས་ད་མཚན་རྒྱ་སྐད་ལྟར་བཤད་པ་ལ་ཨ་རྨི་ཏ་ཧྲི་ད་ཡ་ཨང་ག་ཨི་ཏྲ་གོ་ཧེ་ཨུ་བ་དེ་ཤ་ཏན་ཏྲ་ན་མ་ཟེར་བཏང་ན། ད་མཚན་རྒྱ་སྐད་ལྟར་བཤད་པ་རེད། མཚན་བོད་སྐད་ལྟར་བཤད་ན་བོད་སྐད་དུ་བདུད་རྩི་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་གི་རྒྱུད་ཅེས་བྱ་བ་རེད། ད་སྐད་ནི་ཤན་སྦྱར་བཏང་ན་ཨ་རྨི་ཏ་བདུད་རྩི་རེད། ད་འདི་འཆི་མེད་དེ་བདུད་རྩི་དེ་དང་ཨ་དེ་ལོ་ཀ་དགག་སྒྲ་དེ་འགོ་གི་པུ་སྟ་ཀ་གི་འཕྲོ་སྔོན་ན་ཨ་ཀ་བཞག་བཏང་ན་ད་འཆི་མེད་ལ་འཇུག་ནི་དེ་མོ་ཡིན་གོ་གི། དེ་མོ་ཡིན་དུས་ད་ཚོ་འདི་དོན་འགྱུར་གྱི་དབང་དུ་མཛད་པའི་ད་ཨ་མྲྀ་ཏ་དེ་ནོ་འདི་བདུད་རྩི་ཡིན། དེའི་ཐོག་ནས་ད་ཧྲཱི་དྭ་ཡ་དེ་རིགས་ད་ཚོ་སྙིང་པོ། འོ་མ་དང་མཚོན་ནས་འགྱུར་ན་འོ་མ་དག་དཀྲོག་བཏང་ནས་ནང་གི་བཅུད་མར་ནི་འགྲོ་ལང་ནོ། དེ་ལྟ་བུ་ཡིན་ཟེར་གི། ད་གི་སྙིང་པོ་དེ་ད་ཧྲཱི་དྭ་ཡ་དེ་ན་ཁིར་གི་ཚིག་སྒྱུར་ཡེད་བཏང་ན། འཕྲོག་པས་བསྡུས་པའི་དོན་དག་འཇུག་ནི་རེད། འཕྲོག་པས་བསྡུས་པའི་དོན་དག་འཇུག་ནི་རེད། ད་གི་ད་ལྟའི་དོན་འགྱུར་ཡེད་བཏང་ན་སྙིང་པོ། དེའི་འཕྲོ་ནས་ཨང་ག་དེ་ན་ཡན་ལག་ཨི་ཀ་དེ་ན་བརྒྱད་པ། ད་འདི་གྲངས་ར་གྲངས་དུ་ཡོད་དེ་ན་གྲངས་བརྒྱད་ཡོད་དེ་ཁ་ནས་འགྲོ་གི། ཡན་ལག་གི་གྲངས་ཀ་བརྒྱད་ཡོད་དེ་ཁ་ནས་འགྲོ་དེ་མོ་ཞིག་དེ་ནས་ད་གོ་ཧྱ་རེད། གོ་ཧྱ་འདི་གསང་བ་རེད། ད་སྣོད་མིན་ལ་གསང་བའམ་སྦས་པ། ད་འདི་དཔེ་འཇོག་ནས་ཡིན་ན་ཁ་སང་རྒྱུད་བཞིའི་འཆད་ཐབས་ཀྱི་ནང་ནས་ངས་ཁྱེད་རྣམ་པ་ཞུས་བཏང་ནོ། སྣོད་མིན་ནམ་མཁའི་གདམས་པའི་བཅུད་མི་ཐུབ། དཔེར་ན་སེང་གེ་དཀར་མོའི་འོ་མ་བཞིན། རིན་ཆེན་མ་ཡིན་སྣོད་ངན་ཕལ་བར་གྱུར་གསུངས་ནོ། དེ་ལྟར་འདི་གསང་བའི་ཆོས་ལུགས་ཡིན་ནི་རེད། འདི་གསང་བའི་ཆོས་ལུགས་ཆི་ཟིག་ཡིན་ནི་རེད་དེ་ཟེར་ན། དོན་གཉེར་དང་མི་ལྡན་པ་དེ་གི་འདི་བེད་ཆོད་ནི་མ་རེད། འདི་མ་ར་བཤད་ལས་སོང་ན་འདི་བེད་ཆོད་ནི་མ་རེད། དོན་གཉེར་ཡོད་དགོས་ནི། ཁྱེད་ལ་དོན་གཉེར་མེད་དུས་ད་ལྟོ་འདི་བེད་ཆོད་ནི་མ་རེད། དོན་གཉེར་ཡོད་ན་ད་བེད་ཆོད་ནི་རེད། ད་དོན་དག་གི་གཙོ་བོ་མ་ཁ་དོན་གཉེར་དེ། སྣོད་ཀྱི་བཟང་ངན་དུ་མ་ཁ་དོན་གཉེར་དེ་ད་དུང་རེད། འགའ་རེད། ཨོ་འདི་ཁ་དེ་རིགས་ད་ལྟོ་ད་མན་ངག་རེད། ད་འདི་མན་ངག་འདི་དཔེ་ནང་ནས་ཡིན་གྱི་ན། ད་ངས་ད་ཅི་ཁྱེད་རྣམ་པ་ཤེས་ནོ་ལྟར་ད་གསོ་རིག་ཐམས་ཅད་འདི་ལས་མ་སྐྱེས་པ་མེད་པའི་མན་ངག་འདི་ཡིན་ཟེར་གི། ད་གསོ་རིག་གི་འབྱུང་ཁུངས་ཐམས་ཅད་འདི་ནས་སྐྱེ་དགོས་ནི་རེད། སྤྱིར་བཏང་གི་དཔེ་འཇོག་ནས་ཡིན་གྱི་ན་ངས་འདི་མན་ངག་ཡིན་ཚུལ་རྒྱུ་མཚན་དུ་ཙིག་ཙིག་ག་རིགས་ཁྱེད་རྣམ་པ་ཤེས་བཏང་ན། འཇིག་རྟེན་ཁམས་ཀྱི་ཕྱི་སྣོད་ཀྱི་འཇིག་རྟེན་ནང་བཅུད་ཀྱི་སེམས་ཅན་གང་ང་མཚོན་ན་འབྱུང་བ་ལས་མ་འདས་པ་ཡིན། འབྱུང་བ་ལྔ་བོ་ལས་མ་འདས་པ་ཡིན། དཔེ་དེ་བཞིན་དུ་ནང་གི་ལུས་རྟེན་འདི་ཡང་འབྱུང་བ་ལས་མ་འདས་པ་ཡིན། ཡང་དེ་ཡི་སྟེང་ན་ལུས་དེ་ལ་བྱུང་བའི་ནད་ཐམས་ཅད་ཡང་འབྱུང་བ་ལས་མ་འདས་པ་ཡིན། ནད་དེ་གསོ་བའི་ཐབས་ཀྱི་གསོ་ཐབས་ཀྱི་སྨན་ཡང་འབྱུང་བ་ལས་མ་འདས་པ་ཡིན། ད་གང་ལྟར་བྱས་ཀྱང་དེ་རིང་ནངས་སུ་ཁ་ལ་མ་སོང་ན་ད་ཚན་རིག་གི་ནང་གི་ཚན་རིག་ཡང་དག་པ་ད་འདི་རེད་ཡ། དེ་ཡི་ཕྱིར་དེ་ད་མན་ངག་གི་ཅི་གསུང་ནོ་གི་རྒྱུ་མཚན་དང་རེད། བ་འདི་ཁ། ད་ལྟ་འདི་ན་ད་རྒྱུད་དེ་ཡ་ད་ལུས་སྐྱོབ་འདི་ནོ་དེའི་དོན་དག་རྒྱུད་འདི་ནང་ན་སྔགས་རིམ་པ་ཆི་མེད་གི་ནི། སྔགས་རིམ་པ་སྔགས་ཀྱི་རྒྱུད་སྡེ་ཐམས་ཅད་ཀྱི་ནང་ན་ད་ལྟ་ལུས་སྐྱོབ་བ་འཇུག་ནོ་གསུངས་གསུངས་བཞག་ནི་རེད། ད་ལྟ་འོར་གི་ནི་འོར་ལི་ཡེ་གི་འདུག་གི་དགོས་རྒྱུ་མ་རེད། ད་ལྟ་དེ་འཕྲོ་ནི་ན་མ་རེད། ན་མ་རེད་ནོ་འདི་ད་འུ་ཆོའི་ཁ་སྐད་ལ་མ་སོང་ན་ཅི་བྱ་བ་རེད། དཔེ་འཇོག་ནས་ཡིན་གྱི་ན། འུ་ཆོ་འདི་མཚོན་ནས་ཡིན་གྱི་ན། བླ་རུང་ཐེག་ཆེན་ཆོས་གླིང་ཟེར་ནོ་དེ་རི་ཁ་ན་འགྲོ་ཅི་བྱ་བ་རི་ཁ་འདི་ད་ཨ་ནི་མ་ན་དེ་མོ་རེད། དེ་ཡི་སྟེང་ན་དཀའ་ངལ་ཤན་སྦྱར་བཏང་ན་ད་དེ་མོ་རིགས་ལྟ་བུ་རིགས་རེད། དེའི་འཕྲོ་ནས་ད། འདི་བདུད་རྩི་འདི་ནི་དཔེ་གི་སྒོ་ནས་བཏགས་ནོ། ད་བདུད་རྩི་སྙིང་པོ་འདི་ནི་དཔེ་གི་སྒོ་ནས་བཏགས་ནོ། ཡན་ལག་བརྒྱད་པ་འདི་ནི་བརྗོད་བྱ་དོན་གྱི་སྒོ་ནས་བཏགས་ནོ། གསང་བ་འདི་ནི་ཁིར་གི་སྣོད་ལ་བརྟེན་ནས་བཏགས་ནོ། མན་ངག་གི་འདི་ནི་མན་ངག་ཁིར་གི་ངོ་བོའི་སྒོ་ནས་བཏགས་ནོ། རྒྱུད་འདི་ནོ་འདི་བྱེད་ལས་ཀྱི་སྒོ་ནས་བཏགས་ནི་ད་འདི། རྒྱུད་ཐམས་ཅད་ཀྱི་འགྲེལ་ཚུལ་ཕལ་ཆེར་གཅིག་རེད། གཞི་ལམ་འབྲས་གསུམ་དུ་གཅིག་ག་གཅིག་འབྲེལ་ལས་ཡོད་ནོ་དེ། དེ་ལྟར་རྒྱུད་ཀྱི་དོན་དག་ཏུ་སྤྱིར་བཏང་གི་འུ་ཆོའི་རྒྱུད་ཐམས་ཅད་ཀྱི་འགྲེལ་དོན་དུ་གཅིག་ར་གཅིག་རེད། ད་ད་ལྟ་ལུས་སྐྱོབ་ལ་འཇུག་ནོ་དེ་འདྲ་བའི་དོན་ཟབ་མོ་གཞུང་འདི་ཉིད་ལ། ད་རྒྱུན་མི་འཆད་པར་གནས་ནོ་གི་དེའི་དོན་ཟབ་མོ་དེ་དེ་རྒྱུན་མི་འཆད་པར་གནས་ནོ་གི་དོན་གྱིས་དང་། འགྲེལ་བ་ཟླ་ཟེར་གྱི་ནང་ན་ཡང་ཡན་ལག་བརྒྱད་པ་ལ་ཚེ་ཡི་རིག་བྱེད་ཅེས་བྱ་བའི་རྒྱུད་ཅེས་གསུངས་པ་ལྟར་ཏེ། ཁ་སང་གི་ཡན་ལག་བརྒྱད་པའི་འགྲེལ་བ་གསུངས་ནོ་རྩ་བའི་ཡན་ལག་བརྒྱད་པ་དེ་ལ་ཡང་ཚེ་ཡི་རིག་བྱེད་ཀྱི་རྒྱུད་ཟེར་ནས་གསུངས་ནོ་དེ་ལྟར། ད་གསོ་བྱེད་ལ་བརྟེན་ནས་རྒྱུད་ཟེར་ནས། ད་འདིའི་སྐབས་འདི་ན། བྱང་གསེར་གཉིས་ཀ་དགག་བཞག་མང་ང་ཡོད། ད་ལྟ་ཕྱིན་ཆད་ཀྱི་ཁྱེད་རྣམ་པས་གཟིགས་ར། འདིའི་འགྲེལ་བ། ཀུན་སེང་གི་འགྲེལ་བའི་ནང་ན་ད་དགག་བཞག་མང་ང་ཡོད་ནི་རེད། ད་སྐྱེ་བ་ལ་དགའ་ན་དགག་བཞག་དགའ་ན། འདི་ཟུར་མཁར་བློ་གྲོས་རྒྱལ་པོ། གསར་བསྒྲིགས་ཀྱི་འགྲེལ་བ་མེས་པོའི་ཞལ་ལུང་གི་ནང་ན་ད་དགག་བཞག་མང་ང་ཡོད་ནི་རེད། འདིའི་དོན་དེ་དགག་བཞག་གི་མཐའ་ཆོད་པ་དེ་བཞག་ཡོད་ནི་རེད། དགག་བཞག་ཚོ་བཞག་ཡི་ད་ལས་རྣམ་པ་ཟིག་གཟིགས་རྒྱུ་ཐ་ན་ད་ཕྱིན་ཆད་དེ་གཟིགས་ར་དེ་ན་བཞུགས་ནི་རེད། ཡང་དེ་ཡི་སྟེང་ན་ད་མཚན་དོན་དུ་དང་པོ་ཟིག་གི་བུ་སོང་ནོ་ཞིག་ཡང་དེའི་སྟེང་ན་དེའི་འཕྲོ་ད་འགྱུར་ཕྱག་རེད་ཡ། ད་འགྱུར་ཕྱག་འདི་འུ་ཆོ་སྤྱིར་བཏང་གི་འགྱུར་ཕྱག་རིགས་ཀ་འཇོག་སྲོལ་ཡོད་ཀ་གཅིག་རེད། ཡོད་ཀ་གཅིག་རེད་ད། ད་ལོ་ཙཱ་བ་ར་པཎྜི་ཏ་གཉིས་ཀྱིས་འགྱུར་དུ་མཐར་ཕྱིན་པའི་ཆེད་དུ་རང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 ་གི་གཞུང་དེའི་ལྷ་གཙོ་བོ་གང་ཡིན་ན་དེ་ལ་ཕྱག་འཚལ་བ་གནང་ནོ། དཔེ་དེ་བཞིན་དུ་ང་ཚོས་བདུད་རྩི་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་གི་རྒྱུད་འདི་ར་ཡང་བསྒྱུར་བཀོད་དེ་ཐ་ཚོ་སློབ་དཔོན་གཉིས་ཀྱིས་ད་འགྱུར་ཕྱག་མཛད་ནོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་སྨན་གྱི་བླ་བཻ་ཌཱུརྱའི་འོད་ཀྱི་རྒྱལ་པོ་ལ་ཕྱག་འཚལ་ལོ། དེ་ནས་འགྱུར་ཕྱག་མཛད་ནོ་འདི་ད་བསྒྱུར་བ་བོ་སློབ་དཔོན་གྱི་འགྱུར་ཕྱག་རེད། ད་འདི་འུ་ཆོས་འགྲེལ་བཏང་ན། ད་བདུད་བཞི་སོགས་མི་མཐུན་པའི་ཕྱོགས་ཐམས་ཅད་བཅོམ་པས་ན་བཅོམ་ཟེར་ནས། ལེགས་པ་རྣམ་པ་དྲུག་དང་ལྡན་པས་ན་ལྡན་ཟེར་ནས། ད་དཔེ་འདོན་ནས་ཡིན་གྱི་ན། འཇིག་རྟེན་པའི་ལག་ལྡན་དྲུག་པོ་ལས་འདས་པས་ན་འདས་ཟེར་ནས། ད་འུ་ཆོས་དེ་ནས་ད་ལས་འདིར་ཀ་གཅིག་འགྲེལ་ཁ་ཡོད་ཀྱི་ན། རྡོ་རྗེ་རྩེ་མོ་ལས། ཉོན་མོངས་ལུས་དང་དེ་བཞིན་སྐྱེས། ཉོན་མོངས་ཤེས་བྱའི་སྒྲིབ་དེ་དག། མི་མཐུན་ཕྱོགས་ཀྱི་ཆོས་རྣམས་ཀུན། དེ་བཅོམ་པས་ན་བཅོམ་ཞེས་བརྗོད། ཅེས་པ་ལྟར། བདུད་བཞི་སོགས་མི་མཐུན་པའི་ཕྱོགས་ཐམས་ཅད་བཅོམ་པས་ན་བཅོམ། དེའི་འཕྲོ་ནས་དབང་ཕྱུག་དང་ནི་གཟུགས་བཟང་དང་། དཔལ་དང་གྲགས་དང་ཡེ་ཤེས་དང་། བརྩོན་འགྲུས་ཕུན་སུམ་ཚོགས་ལྡན་པ། དྲུག་པོ་འདི་ལ་སྐལ་ཞེས་བྱ། དེ་ནས་སྐལ་བ་དྲུག་གམ་ལེགས་པ་དྲུག་དང་ལྡན་པ། འདི་འཇིག་རྟེན་གྱི་ལྷ་ཚངས་པ་ལ་སོགས་པ་ལ་ལེགས་པ་དྲུག་ཙམ་ཡོད་ནི་རེད་ད། སངས་རྒྱས་ལ་ཡོད་པའི་ལེགས་པ་དྲུག་དེ་ཕྱིན་དྲུག་མཐར་ཕྱིན་པའི་ལག་རྗེས་ཡིན་ནི་རེད། འཇིག་རྟེན་པའི་ཚངས་པ་ལ་སོགས་པ་ཡོད་པའི་ལེགས་པ་དྲུག་དེ་སྔོན་བསགས་ཀྱི་ཁུར་ཚོའི་བསོད་ནམས་ཀྱི་བསགས་ཚུལ་གྱི་ལས་འབྲས་ཀྱི་སྨིན་ཚུལ་དེ་མོ་ཟིག་རེད། ད་གཉིས་ཀ་ཡི་ཞིབ་ཆ་བྱས་བཏང་ན། ཕལ་ཆེར་མི་འདྲ་རྒྱུ་ར་མེད་རེད་ཀི་ར། ཧ་གི་ཕྱིན་དྲུག་གི་བྱང་ཆུབ་སེམས་དཔའི་ལམ་ནས་ཕྱིན་དྲུག་མཐར་ཕྱིན་སོང་ནོ་གི་ལག་རྗེས་ཡིན་སྲིད་ཀི། འཇིག་རྟེན་པའི་ལག་ལྡན་ལས་འདས་པ་ཡིན་ནི་རེད། འོ་ཡ། ད་གི་བཅོམ་ལྡན་འདས་དག་ནི་རེད། ཡང་དེའི་འཕྲོ་ནས་ཆོས་ཐམས་ཅད་ཀྱི་རང་བཞིན་དེ་བཞིན་ཉིད་ཇི་ལྟ་བ་མཁྱེན་པའི་གནས་སུ་གཤེགས་པས་ན་དེ་བཞིན་གཤེགས་པ་རེད། དེའི་འཕྲོ་ནས་གཟུང་འཛིན་གྱིས་བསྡུས་པའི་སྒྲིབ་གཉིས་བག་ཆགས་དང་བཅས་པའི་དགྲ་ཐམས་ཅད་ད་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་གྱིས་བཅོམ་བཏང་ནས། སྤང་བྱ་ཐམས་ཅད་བྲལ་ལས་རྣམ་བྱང་གི་ཆོས་ཐམས་ཅད་ཡང་དག་པར་ཁོང་དུ་ཆུད་པའམ་སྐུ་ལ་ཡོངས་སུ་རྫོགས་པས་ན་དགྲ་བཅོམ་པ་ཡང་དག་པར་རྫོགས་པས་དེ། འོ་ཡ། ད་སངས་རྒྱས་ཟེར་བཏང་ན་འུ་ཆོ་སངས་རྒྱས་ཀྱི་འགྲེལ་ཚུལ་གཅིག་ར་གཅིག་རེད། སྐྱབས་འགྲོ་70་པ་གི་ནང་གི་མ་རིག་གཉིད་ལས་སངས་ཕྱིར་དང་། ཤེས་བྱ་ལ་ཡང་བློ་རྒྱས་ཕྱིར། སངས་རྒྱས་པདྨ་ལྟར་སངས་རྒྱས། དེ་ཕྱིར་སངས་རྒྱས་ཞེས་བྱའོ། དེ་ནོ་མ་རིག་གི་གཉིད་ལས་སངས་ཤིང་ཤེས་བྱའི་ཆོས་ལ་བློ་གྲོས་ཀྱི་པདྨོ་རྣམ་པར་རྒྱས་པའི་སངས་རྒྱས། འོ་ད་ལྟ་གི་ཆོས་དེ་འགྲེལ་ལུགས་གཅིག་ར་གཅིག་རེད། དེའི་འཕྲོ་ནས་ད་སངས་རྒྱས་སྨན་གྱི་བླ་བཻ་ཌཱུརྱའི་འོད་ཀྱི་རྒྱལ་པོ་ཟེར་གོ་དུས་ཐ་ཚོ་ད། ད་འགྲོ་བ་སེམས་ཅན་གྱི་སྒོ་གསུམ་ལ་ཕན་པ་དཔག་ཏུ་མེད་པ་སྦྱིན་པའི་སྨན་པའམ་ཕན་པ། ད་སྨན་པའམ་ཕན་པ་དོན་གཅིག་རེད། སྨན་པའམ་ཕན་པ་དོན་གཅིག་རེད། དེའི་ཁུག་གི་དེ་ལས་གོང་ན་མེད་ནས་ཕན་པ་སྦྱིན་ནུས་པའི་ཕྱིར་དུ་བླ་ན་མེད་པའི་སྨན་པ་ཡིན་ནི་རེད། དེ་གི་ད་སངས་རྒྱས་སྨན་གྱི་བླ་ཟེར་དགོས་དོན་དང་ཟིག་ཡང་། དེའི་འཕྲོ་ནས་སྔོན་གྱི་གཟུགས་ཀྱི་ཁྱད་པར་སྐུ་མདོག་སྔོན་པོ་ཡིན་ནོ། བཻ་ཌཱུརྱ་འོད་ཀྱི་རྒྱལ་པོ་ལྟ་བུ་ཟིག་ཡིན་ནོ་གི། སྐུ་མདོག་སྔོན་པོ་ཡིན་དགོས་ནོ་གི་རྒྱུ་མཚན་ སྔོན་གྱི་སྨོན་ལམ་གྱི་དབང་གིས། སྐུ་ལུས་ཤིན་ཏུ་དྭངས་པ་སྟེ་བཻ་ཌཱུརྱ་དཀར་སེར་སྔོ་གསུམ་ཡོད་ནོའི་ནང་གི་བཻ་ཌཱུརྱ་ནམ་མཁའ་ལྟར་སྔོ་བ། འོད་གཞན་ཐམས་ཅད་ཟིལ་གྱིས་གནོན་པ། འོད་དེས་ནད་ཀྱི་རྒྱུ་དུག་གསུམ་དང་། འབྲས་བུ་རླུང་མཁྲིས་བད་ཀན་གསུམ་ལ་སོགས་པའི་རྒྱུ་འབྲས་ཀྱི་ནད་ཐམས་ཅད་འོད་དུ་ཕོག་པ་ཙམ་གྱིས་སེལ་བར་ནུས་ཟེར་གི་ད་འོད་ཀྱི་རྒྱལ་པོ་རེད། འོད་ཐམས་ཅད་ཀྱི་ནང་གི་རྒྱལ་པོ། སྨན་གྱི་བླ་བཻ་ཌཱུརྱ་འོད་ཀྱི་རྒྱལ་པོ་ལ་ཟེར་ནས། འོ་ད་ཕྱག་འཚལ་གཅིག་ར་གཅིག་རེད། ཕྱག་རྒྱ་པདྨོ་ཁ་འབུས་པ་ལྟར་བྱས་ཡིན་ན་ཕྱག་དེ་གནས་གསུམ་དུ་འགྲུབ་པའི་སྒོ། བཞག་པའི་སྒོ་གསུམ་གྱི་སྒྲིབ་པ་འདག་པར་འཚལ་ཡིན་ན་འཚལ་ཟེར་ནས། ངེས་ཚིག་ན་འདྲ་བཞག་ན་ར་ཆོག་ནི་རེད། ད་གང་ལྟར་བྱས་ཀྱང་ཕྱག་འཚལ་ལོ། ཡང་ད་འདི་ཁོང་གི་ད་གཞུང་འདི་བསྒྱུར་བཀོད་ཀྱི་ཚ་ཚོ་བསྒྱུར་པ་པོ་ལོ་ཙཱ་བ་དང་པཎ་ཆེན་གཉིས་ཀྱིས་ད་འགྱུར་མཐར་ཕྱིན་པའི་ཆེད་དུ་ད་སྟོན་པ་སྨན་གྱི་བླ་མ་ལ་ཕྱག་འཚལ་ནོ་གི་དོན་དག་དང་པོ་རེད། ཡང་དེའི་འཕྲོ་ནས་ད་བཀའ་བསྡུ་བ་བོ་གི་ཕྱག་འཚལ་ནོ། ཐུགས་རྗེས་འགྲོ་བའི་དོན་མཛད་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སྐྱོབ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱ་ཡི་འོད་ལ་ཕྱག་འཚལ་ལོ། དེ་ནས་ད་འུ་ཆོ་དཔལ་ལྡན་རྒྱུད་བཞི་གི་བཀའ་འདི་སྟོན་པ་སངས་རྒྱས་སྨན་གྱི་བླ་མའི་མདུན་ནས་བསྡུ་བ་བོ་སུ་རེད་ཟེར་ན། ད་བསྡུ་བ་བོ་དྲང་སྲོང་ཡིད་ལས་སྐྱེས། དྲང་སྲོང་ཡིད་ལས་སྐྱེས་ར་འདི་གསུང་བ་བོ་གི་དྲང་སྲོང་རིག་པའི་ཡེ་ཤེས་མཆེད་བཞི་འདི་ཁ་སང་འུ་ཆོས་རྒྱུད་བཞིའི་འཆད་ཐབས་ཀྱི་ནང་ནས་ཁྱེད་རྣམ་པ་ཤེས་ནོ་ལྟར་ད་སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་ཀྱི་སྤྲུལ་པ་ལྔ་བོ་ཡིན་ནོ་དེ་མ་བརྗེད་གཞིར་བཞག་གི་ཐུགས་བཟང་ངེ་ད་ལས་གསན་དགོས་ནི་རེད། ད་ཡང་རྒྱུད་ཐ་དད་པ་དེ་ཡིན་ཁ་ན་འདི། ཡང་ཀ་གཅིག་གོ་སངས་རྒྱས་ཡིན་ཁ་འདི་གཅིག་གོ་དྲང་སྲོང་ཡིན་ཁ་ན་འདི། ད་གཅིག་སངས་རྒྱས་དེ་དྲང་སྲོང་གི་ལོག་སོང་ཁ་འདི། དྲང་སྲོང་གི་སངས་རྒྱས་དེ་ཁི་ལོག་གོ་ཁ་འདི། དང་པོ་དེ་ཐུགས་དགོངས་ཉན་ནི་མ་རེད། དང་པོ་རེད། དེ་ཡི་སྟེང་ན་ད་འུ་ཆོས། ཐུགས་རྗེས་འགྲོ་བའི་དོན་མཛད་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སྐྱོབ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱ་ཡི་འོད་ལ་ཕྱག་འཚལ་ལོ། ཟེར་ནོ་ནི། དེའི་དོན་དག་དེ་རྒྱུད་དོན་རབ་རྒྱས་ཀྱི་ནང་ན། ཐུགས་རྗེ་ནི་རྟོགས་པ་རྒྱན་གྱི་ཐུགས་རྗེ། སངས་རྒྱས་ཀྱི་སྐུ་གསུམ། སེམས་ཅན་གྱི་ཁམས་དང་གཉིས་སུ་མེད་པ་དེའི་རྟོགས་པ་རྒྱན་དུ་བཞུགས་ནོ། ད་རྟོགས་པ་རྒྱན་གྱི་ཐུགས་རྗེ་ད་དེ་མོ་ཟིག་ད་རང་བཞིན་ལྷུན་གྲུབ་ཀྱི་ཡོད་ནོ་གི་ཟིག་གི་འུ་ཆོས།